རྒྱ་ནག་གཞུང་གིས་གསལ་བཤད་ཅི་ཡང་མེད་པའི་སྒོ་ནས་འཛིན་བཟུང་གིས། དུས་ཡུན་གང་འཚམ་འགོར་རྗེས་ལོ་སྔོན་མའི་ཕྱི་ཟླ་11ནང་བོད་རིགས་ན་གཞོན་གླུ་བ་མགོ་ལོག་དཔལ་ལྡན་ལགས་ཀྱིས་ལ་རྒྱའི་གླུ་ཞིག་བླངས་ཡོད་ཚུལ་ལ་ཁ་གཡར་ནས་གསང་བའི་ངང་མི་ལོ་3གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་ཡོད་ཀྱང་། ཉིན་ཤས་གོང་ཁོང་བཙོན་འཇུག་དུས་ཡུན་མ་ཚང་སྔོན་ལ་གློད་གྲོལ་བཏང་ཡོད་པའི་སྐོར་ལ། མིང་དངོས་སུ་བརྗོད་འདོད་མེད་མཁན་གྱི་གནས་ཚུལ་མཁོ་སྤྲོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། མགོ་ལོག་གི་གླུ་བ་དཔལ་ལྡན་དེ་ཡང་ཟ་བཙོན་འཇུག་བྱས་ནས་དེ་ན་ནིང་གི་ཕྱི་ཟླ་11གི་ནང་དེ་ལོ་3གི་ཁྲིམས་ཐག་བཅད་བཞག་གི་རེད། ཡིན་ན་ཡང་སྤྱི་ཟླ་9པ་གི་ཚེས་པ་25གི་ཉིན་མོ་ནང་མི་ད་ལྟ་ཆ་བརྡ་ལན་གང་ཡང་མ་སྤྲད་པའི་ཐོག་ནས་ཕྱིར་ར་གློད་གྲོལ་བཏང་ཡོད་གི་ཟེར་གྱི་དེ་མོ་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། མགོ་ལོག་པདྨ་རྫོང་བདུན་མདའ་ཡུལ་ཚོ་ཡོ་སྟག་སྡེ་བ་ནས་ཡིན་པའི་ཡོངས་གྲགས་སུ་མགོ་ལོག་གླུ་བ་དཔལ་ལྡན་ལགས་རྒྱ་ནག་གཞུང་གིས་ནང་མིར་བརྡ་ལན་གང་ཡང་མ་སྤྲད་པར། གསང་བའི་ཐོག་ནས་ཟླ་སྔོན་མའི་ཕྱི་ཚེས་25ཉིན་གློད་གྲོལ་བྱས་འདུག་ལ། ཡིན་ན་ཡང་ཉེས་འཛུགས་ཀྱི་བཙོན་འཇུག་དུས་ཡུན་མ་ཚང་སྔོན་ལ། གློ་བུར་དུ་གློད་གྲོལ་གཏོང་དགོས་དོན་ལ་གསལ་ཁ་གང་ཡང་མི་འདུག་ཁོང་ད་ལྟ་གློད་གྲོལ་འོག་ཡོད་ནའང་ད་དུང་མུ་མཐུད་དུ་ལྟ་རྟོག་ནན་མོ་འོག་ཡོད་པ་མ་ཟད། གོ་ཐོས་ལ་མ་འོངས་པར་གླུ་བ་དཔལ་ལྡན་ལགས་ཀྱིས་ལ་རྒྱའི་གླུ་དབྱངས་ལེན་མི་ཆོག་པའི་བཙན་བཀའ་བཏང་ཡོད་འདུག་ལ། ལྷག་པར་དུ་ད་ལྟའི་ཆར་ཡིན་ནའང་ཁོང་གི་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་ལ་དོ་དམ་ནན་མོ་བྱེད་ཀྱིན་པ་མ་ཟད། འགྲོ་འདུག་སྤྱོད་གསུམ་དང་ཡང་ན་སྡེ་མི་གྲོགས་མཆེད་སོགས་ལ་ཐུག་འཕྲད་ཀྱང་བྱེད་དཀའ་བའི་གནས་སྟངས་འོག་ཡོད་འདུག་ལ། འདི་ལྟར་ཕར་བལྟས་ཚོད་ལ་གླུ་བ་དཔལ་ལྡན་ལགས་ཀྱི་སྐུ་གཟུགས་ལ་སྐྱོན་ཆེན་པོ་མི་འདུག་བསམ་པ་ཞིག་རེད་མོད། ཞིབ་ཕྲ་བྱས་ནས་ཁོང་དང་ནང་མི་སོགས་ལ་འདྲི་རྒྱུར། ང་ཚོ་ས་གནས་ཀྱི་མི་ཡིན་ནའང་དམ་དྲག་གི་དབང་གིས་དཀའ་ངལ་ཡོད་པ་དང་། གཞི་རྩའི་ཆ་ནས་བོད་ཀྱི་ཆབ་སྲིད་དང་འབྲེལ་བའི་དོགས་གཞིའི་འོག་ཉེས་མེད་ཉེས་འགེལ་བྱས་ནས་ཁྲིམས་ལ་འགྲོ་མྱོང་མཁན་ཕལ་ཆེ་བ། བཙོན་འཇུག་དུས་ཡུན་མ་ཚང་སྔོན་ལ་གློད་གྲོལ་བཏང་བ་ནི་ཡག་ལྟས་ཤིག་གཏན་ནས་མིན་པ་ཚང་མས་ཤེས་གསལ་ལྟར་ཡིན་པས། རྗེས་ཕྱོགས་གནས་ཚུལ་ཅི་བྱུང་ཐེ་ཚོམ་རེད་ལ། དམིགས་བསལ་ཕྱི་ལོ་2022ལོར་སྨིན་ཐང་གསེར་མོ་མཚོ་གིས་གཙོ་སྒྲུབ་བྱས་པའི་རྡུང་ལེན་འགྲན་བསྡུར་ཁྲོད་ཁོང་ལ་ཨང་རིམ་དྲུག་པའི་བྱ་དགའ་ཐོབ་ཡོད་པ་རེད་ལ། དེང་སྐབས་རྒྱ་ནག་ནང་ཆེས་དར་ཁྱབ་ཆེ་བའི་རྒྱ་སྐད་དུ་快书དང་བོད་སྐད་དུ་མགྱོགས་འཕྲིན་ཞེས་མི་སྒེར་གྱི་ཐད་གཏོང་གི་ལམ་ན་གླུ་བ་དཔལ་ལྡན་ལ་དོ་ཁུར་བྱེད་མཁན་མི་གྲངས་ཁྲི་9ལྷག་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན།